ཁྱེད་རང་རྣམས་ལུས་གནད་རྣམ་སྣང་གི་ཆོས་བདུན་ཡང་ན་ལུས་ཙོག་པུར་བཞུགས། ད་དེ་འགག་ཆེན་པོ་རེད། སྤྱིར་བཏང་དངོས་གཞིའི་དབང་ཟེར་ལབ་པར་དངོས་གཞིའི་དབང་དེ་ག་དུས་རྟག་པར་ཞུ་གི་ཡོད། དབང་ཐོབ་མ་ཐོབ་དེ་དབང་དོན་ཡེ་ཤེས་རྒྱུད་ལ་སྐྱེས་མ་སྐྱེས་ལ་ཐུག་གི་ཡོད་རེད། དབང་དོན་ཡེ་ཤེས་རྒྱུད་ལ་སྐྱེས་པ་ལ་ལུས་ཐ་མལ་དུ་མ་གནས། ངག་ཐ་མལ་དུ་མ་ལུས། སེམས་ཐ་མལ་དུ་མ་འབྱམས་པར་ལུས་ངག་ཡིད་གསུམ་དེ་དག་པའི་སྐུ་གསུང་ཐུགས་སུ་ཡེ་ནས་ལྷ་ཡི་རོལ་པ་ཡིན་པ་ལ་ཡིན་པར་ཤེས་པའི་བདག་ཉིད་དུ་གནས་པར་བྱས་པ་དེ་གལ་ཆེན་པོ་རེད། འོ་དེ་ལ་དེ་ནས་འདི་ན་ལུས་གནད་རྣམ་སྣང་གི་ཆོས་བདུན། ངག་གནད་རླུང་བུམ་ཅན་ཁ་སྦྱོར་དུ་བཅིངས། དེ་མེད་ན་ཡང་རང་བབས་སུ་བཞག། སེམས་ཀྱི་རྟོག་པ་གཞན་དུ་མ་འཕྲོ་གསུང་བ་རེད། སེམས་ཀྱི་རྟོག་པ་གཞན་དུ་མ་འཕྲོ་ཟེར་ཡ་དེ་འཇུག་ཤེས་དྲུག་པོ་དེ་རྣམ་པར་ཤེས་པ་ཚོགས་དྲུག་པོ་དེ་ཡུལ་ལ་གཡེང་ཞིང་ཆགས་ནས་ཞེན་པ་དེ་ཚུར་བསྡུས་ནས་ནང་དུ་རང་བྱུང་གི་རིག་པ་གཅིག་གི་ངང་དུ་མཉམ་པར་བཞག་པ་དེ་རྟོག་པ་གཞན་དུ་མ་འཕྲོ་ཟེར་ཡ་དེ་དེ་རེད། ནང་དུ་རང་རིག་ལ་བཞག་དགོས་པ་རེད། རང་རིག་མཉམ་པ་ཉིད་ཀྱི་ངང་དུ་བཞག་ན་རྟོག་པ་མ་འཕྲོ་སོང་བ་མ་གཏོགས་རྟོག་པ་བཙན་བཀག་བྱས་ནས་རྟོག་པ་ཡུལ་ལ་འཕྲོ་མ་བཅུག་ནས་བཙན་པོ་དབང་ཡོད་བྱས་ནས་རྟོག་པ་བཀག་པའི་སྐད་ཆ་མ་རེད། དེ་འདྲ་ཡིན་དུས་རྟོག་པ་དེ་རྦ་རླབས་དང་རླབས་དང་རྒྱ་མཚོ་ལྟ་བུ་རེད། རླབས་དང་རྒྱ་མཚོ་ལྟ་བུ་ཡིན་དུས་གནས་ལུགས་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རྒྱ་མཚོ་ལྟ་བུ་རེད། དེ་ལས་བྱུང་བའི་གི་རོལ་པའམ་རྩལ་དེ་རྟོག་པ་དེ་རླབས་དང་འདྲ་བ་དེ་རེད། དེ་ལ་ཡང་དེ་ནི་གཅིག་གི་བསྒྱུར་བཅོས་མ་བཏང་བ་བཅས་བཅོས་མ་བྱས་པ་རང་སོར་བཞག་ན། རང་བྱུང་རིག་པའི་ངང་དུ་རང་སོར་བཞག་པ་དེ་ལ་ལྷོད་ཀྱིས་བཞག་ན་དེ་ཡི་དོན་དག་ཚིག་དེ་ལ་རྟོག་པ་གཞན་དུ་མ་འཕྲོ་ཟེར་ཚིག་དེ་དེ་ནས་ཡོང་གི་ཡོད་རེད་མ་གཏོགས་རྟོག་པ་བཀག་པའི་སྐད་ཆ་མ་རེད། རྟོག་པ་གཞན་དུ་མ་འཕྲོ་བ་